གཞན་དང་པོ་ཉིད་ལ་ག་ལབ་དགོས་རེད། 20000་གི་བིལ་སྤྲད་རོགས། དྲག་གི་རེད་མདོག་མདོག་བཤད་དགོས་རེད་ད། བིལ་འདི་སྤྲད་ན་དྲག་གི་རེད་མདོག་མདོག་བཤད་དགོས་རེད། ད་འདི་རྗེས་ལ་འཇིགས་མེད་ཆོས་སྒྲོན་རླུང་ལངས། ད་བིལ་ཁྱོད་རང་ཚོ་ད་ལྟ་བར་དུ་འདི་འདྲ་མོ་ད་སྙིང་རྗེ་མོ་ད་སློབ་གྲྭ་ཕྲུ་གུ་རེད་འགྲོ་ལབ་བྱས་ཡ། གཞན་པ་གིས་ད་སེམས་ཅན་དང་མི་སུ་ཡིན་ནའི་འཕྲོད་བསྟེན་ལ་ཞེ་པོ་ཞིག་གལ་ཆེན་པོ་བརྩི་དགོས་དྲན་གྱི་མི་འདུག་ར། ཁོ་རང་ཚོ་ལ་ད་འདི་ག་རེ་ཟ་གྷན་དྷི་ཇི་གི་འདི། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ད་འདི་སི་ཀེམ་ལབ་ན་འགྲིག་ཞིག་ད་སི་ཀེམ་ལབ་ན་འགྲིག་གི་འདུག་ག་རེ་ཟེར་ལབ་ན། ཨ་ནི་ག་རེ་ཟ། ང་ཚོ་ད་ལན་ལོ་གསར་ཡོད་ར། ལོ་གསར་གྱི་དུས་ཚོད་ལ་ག་རེ་བྱས་སོང་ལབ་ན། ང་དང་བཟའ་ཟླ་གཉིས་འདུག་སེ་ད་ང་ཚོ་གཞིས་ཆགས་ལ་ད་འདུག་སེ་སྣང་བ་སྐྱིད་པོ་ཧ་ཧུ་ཕྱིན་བསྡད་དུས་ཏག་ཏག་དེ་མོ་སྤུན་ཀྱག་བུ་མོ་གི་ཕོན་སླེབས་སོང་། ཕོན་སླེབས་ཤག་ཨ་ནི་ག་རེ་ཟ། ག་རེ་ཟ། ངའི་བཟའ་ཟླ་རྦད་ཁོ་རང་ད་ངུ་ནས་ད་ཕོན་བཞག་ཚར་ནས་ཁ་པར་བཞག་ཚར་ནས་རྦད་ངུ་ནས་བསྡད་བསྡད་རེད། ད་མོ་ཡ་མོ་ངུ་ནས་བསྡད་བསྡད་དུས་ད་ང་སེམས་འཚབ་སྐྱེས་སོང་། ང་མོ་དང་ཕྱིན་བྱས་ངས་སྐད་ཆ་དྲིས་རོགས། ག་རེ་བྱས་སོང་ལབ་དུས་ཨ་ནི་མོ་གིས་ང་སྒྲུང་བཤད་སོང་། མོ་སྤུན་ཀྱག་ཆུང་བ་བུ་མོ་གི་ཁྱི་ཅིག་གསོས་རེད་རོགས། ཁྱི་རེད་ཤི་ཙུ་རེད་བྷི་རི་ཌི་ཡ། མིང་ལ་རོ་ཛི། ཨ་ནི། རོ་ཛི་ན་ནས་ད་འདུག་ཟླ་བ་གཅིག་དང་ཕྱེད་ཀ་འདུག་འགྲོ་སོང་ལབ་བྱས། ཨ་ནི་འགྲོ་ན་དུས་ག་རེ་ན་ཤག་ལབ་ན་རྗེས་ལ་ཌོག་ཊར་ལ་སྟོན་དུས་མཆིན་པ་ན་བ་རེད་ཤག་ལབ་སོང་། མཆིན་པ་ན་བ་ཡིན་དུས་མོ་གྲོད་ཁོག་ཀྲོང་ལེ་འདུག་འདུག་ཆེན་པོ་དཔེ་འབོད་ལེ་ཤག་ཨ་ནི་རྦད་ཁོ་རང་ད་རེ་བ་ཁོ་རང་མི་འདུག་ལབ། གྲོད་ཁོག་འབོད་ནས་རོ། ཨ་ནི་ག་རེ་ཟེར་ག་ལེ་ག་ལེ་སྤུ་དེ་ཚོ་ཕུད་འགྲོ་ཡ་ཡོད། ཨེ་འདྲ་ཆགས། ཨ་ནི་མོ་མདོག་དེ་སྐྱོ་དུ་སྐྱོ་དུ་སྐྱོ་རུ་འགྲོ། ཨ་ནི་ཞེད་སྣང་ཚ་དུ་ཚ་དུ་འགྲོ་དུས་ཨ་ནི་མོ་དེ་ག་རེ་ཟེར་སྨན་ཁང་དང་པོ་ཉིད་ལ་ད་སྨན་ཁང་ཆུང་ས་ལ་སྟོན་རེད་ད་རོ། ལྡི་ལི་ལ་ཨེ་འདྲ་ཆགས་ཤག་རོ། ཨ་ནི་སྨན་ཁང་ཆུང་ས་ལ་སྟོན་དུས་ཁོང་ཚོ་གིས་ལབ་ཤག་རོ། འགྲོ་སོང་ཏིས་འགྲོ་འདུག་ད། སྟོང་ཕྲག་ལྔ་དྲུག་ཙམ་འདྲ་འགྲོ་ཡོད་ས་རེད། ཨ་ནི་དེའི་རྗེས་ལ་ཁོང་ཚོ་སྨན་བཏང་སྨན་མ་ཕན་རོ། ཨ་ནི་རྗེས་ལ་ག་ལབ་ཡོད་ལབ་ན་ཁོང་ཚོ་གིས་ད་མེག་སི་ཧོ་སི་པི་ཊལ་ལ་སྟོན་ཐུབ་ན་ཡག་པོ་ཡོད་རེད་ལབ་ཤག་ཁོང་ཚོ་གིས་རོ། མེག་སི་ཧོ་སི་པི་ཊལ་ལབ་ན་ད་ལྡི་ལི་ནང་ད་ཡོད་ན་མེད་ན་མེག་སི་ཝེཊ་ཧོ་སི་པི་ཊལ་ད་ཁྱི་གི་ཅིག་ཡོད། ཁྱི་གཅིག་པུ་མིན་པ་ཅིག་ད་སེམས་ཅན་གྱི་ཆེད་དུ་ཡོད། འོ་འདི་སྟོན་ག་རྒྱུགས་ལབ་ཤག་འདི་ལ་ཨ་ནི་མོ་གིས་ཨ་ནི་འགྲིག་གི་རེད་བསམ་འདུག་ག་ཅི་ལབ་ན་སོ་སོ་ཁྱི་གསོ་མཁན་དེ་ཚོ་ཧ་གོ་ར། སོ་སོ་སེམས་ཅན་སུ་གསོ་མཁན་ན་ཧ་གོ་ར། ད་སོ་སོ་སེམས་ཅན་དེ་ད་སོ་སོ་ད་སྤུ་གུ་འདྲ་བརྩེ་བ་སླེབས་འདུག་འོ་འདི་གིས་ཨ་ནི། མོ་རང་ད་ག་ཡེ་མི་འདུག་དྲན་ཤག་ད་མོ་རང་གི་སེ་བིང་ཏིས་ཡོད་ས་རེད་བ། ད་ག་ལས་ཀ་བྱས་བྱས་ད་སྙིང་རྗེ་ཙག་ཙིག་གི་བསགས་ཡོད་ས་རེད། ད་ལས་ཀ་ཙག་ཙིག་མང་པོ་བྱས་བྱས་ད་མོ་གི་ད་ལྟ་བར་དུ་སེ་བིང་མང་པོ་ཡོད་ས་རེད། ད་མང་པོ་མིན་ད་སེ་བིང་མོ་རང་པ་ཡོད་རེད། ད་སྙིང་རྗེ་ད་ག་ཚོད་ཡོད་ནས་ད་འབུམ་གཅིག་མིན་ཡང་མ་སེ་འདྲ་འགྲོ་ཡོད་ས་རེད། འོན་ཏེ། ཡོད་དུས་ཨ་ནི་མོ་རང་ཏིས་གདེང་ཚོད་རུ་ཡོད་ས་རེད། ད་མེག་སི་ལ་འགྲོ་སོང་འགྲོ་གི་རེད་ལབ་དུས་ག་ཡོད་མ་རེད། ད་མོ་གི་སྲོག་སྐྱབས་ཐུབ་ན་འགྲིག་ཤག་ལབ་སྙིང་རྗེ་ཨ་ནི་མོ་རང་འགྲོ་ད་དཔེ་ཤལ་མ་ལྟ་ཕྱིར་བ། ཨ་ནི་སྟོན་ག་འགྲོ་དུས་དང་པོ་དེ་བ་ལ་ཁོང་ཚོ་གི་ཌོག་ཊར་གི་ཨེ་འདྲ་ལབ་ཡིན་ས་རེད། ག་ལབ་པ་རེད། ད་ཁྱི་དེ་དྲག་ས་རེད་མདོག་མདོག་བྱེད་བྱེད་ནས་སྨན་དེ་ཚོ་གོང་ཆེན་པོ་ཆེན་པོ་བཏང་རོ། ཨ་ནི་དྲག་ས་རེད་མདོག་བྱེད་རྗེས་ལ་སྨན་ཉི་མ་15་ཟ་ཨེ་འདྲ་ཨེ་འདྲ་བྱེད་བྱེད་ཡ། མོ་གི་གནས་སྟངས་བརྗོད་ར་ཁྱི་གི་གནས་སྟངས་བརྗོད་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་བྱེད་མི་འདོད། ཨ་ནི་རྗེས་ལ་ད་མོ་སེམས་འཚབ་སྐྱེ་གི་རོ། ད་སོ་སོ་གི་ཁྱི་མ་དྲག་ན་འགྲོ་སོང་འདི་གམ་བཏང་བྱེད་རོ། ཡང་ཁོ་ནས་འགྲོ་སོང་བཟོ་ཡ་མེད་རྒྱུ་ཁོང་ཚོ་གི་ད་འདི་ཉོ་སྨན་འདི་ཟ་ན་དྲག་གི་རེད་འདྲ་འདྲ་ལབ་བྱེད་རོ། ད་ཐ་མ་ཐག་ཆོད་ག་ཆར་ལབ་ན། ད་ཟླ་བ་གཅིག་དང་ཕྱེད་ཀ་འདུག་སེ་འདྲ་སྐོར་ར་གིན་འགྲོ་དེར་ད་ཁོང་ཚོ་གི་དྲག་གི་རེད་དོ་དུ་གི་མོ་ཚ་ཚ་ཕྱེད་ཀ་འདུག་སེ་འགྲོ་དུས་མོ་ཁ་ལོ་རེ་ཁྱི་དེ་དྲག་ཡ་མེད་དུས། ཨ་ནི་ད་དུང་ད་སྟོང་ཕྲག་20་ཟིག་ཡང་བིལ་པབ་ལིག་ཏུ་ལས་སོ། འདི་ཁྲག་ཆེག་བྱས་ནས་འདི་གམ་རེད་ཨེ་འདྲ་ཨེ་འདྲ་ལབ་བྱེད་རོ། ད་མོ་རྦད་ཁོ་ར་འུ་ཐུག་ག་རེ་བྱས་ན་མོ་སུ་གང་ཅི་ལ་ལབ་ཡོད་མ་རེད་སྐད་ཆ་དེ་ད། ཨ་ནི་ད་མོ་ཨི་མོ་ཤི་ནལ་ཆགས་ད་པེ་ཤག་མོ་རང་གི་ཚང་མ་རྫོགས་ད་འགྲོ་སོང་ད་རང་ད་ཁྱི་སྐྱབས་པའི་ཆེད་དུ་བཏང་དུས། ད་མོ་རང་ཧེལ་པ་ལེས་འགྲོ་ད་རོགས་པ་མེད་ཀྱི་འགྲོ་ཆགས་དུས་ཨ་ནི་ཏག་ཏག་མོ་གི་ཨ་ཅག་ལ་ཕོན་བཏང་དུས། འོན་ཏེ་དུས་ཚོད་དེ་ལ་ཨ་ནི་ཧ་གོ་ད་ཨ་ནི་མོ་ཁ་ཅིག་འཇིགས་མེད་ཆོས་སྒྲོན་ཁ་ཅིག་ལབ་ན་ལམ་སང་སྐད་ཆ་ཚང་མ་གོ་ཚར་བ་ད་ལམ་སང་འདི་བྱེད་དོ་ག་ལེ་རེད། ག་ལེ་རེད། འདི་ཨེམ་ཆི་ལགས་འདི་ལ་ཕོན་བཏང་ཡིན་ཟེར་བ། ཌོག་ཊར་འདི་ལ་ཕོན་བཏང་འཁྲུག་པ་བརྒྱབ་དོ་མོ་གིས། ཁྱོད་རང་ག་རེ་སྔོན་མ་ནས་ལབ་ན་འགྲིག་དོ་ལབ་ནས་མོ་ཤི་གི་རེད་ལབ་ནས་ཡ། ག་ལ་ཤི་ན་ཤི་གི་རེད། ཡང་མིན་ན་དྲག་གི་རེད་ལབ་ཅིག་གཙང་མ་གཙང་རྐྱང་ལབ་ལབ་ནས་ད་འཁྲུག་པ་རྒྱག་དུས་ཡ། ཨ་ནི་ཁོང་ཚོ་གིས་ཨེ་འདྲ་ལབ་ཀྱི་འདུག་ཟེར་ད། ཁོང་ཚོ་གིས་ད་རླུང་ལངས་ནས་ཡ། ཁབ་རྒྱག་ད་འདི་མ་འདུག་འདི་བཅོས་ཐབས་མི་འདུག་ལབ་ཀྱི་འདུག་ཟེར། གཞན་དང་པོ་ཉིད་ལ་ག་ལབ་དགོས་རེད། སྟོང་ཕྲག་20་གི་བིལ་སྤྲད་རོགས། དྲག་གི་རེད་མདོག་མདོག་བཤད་དགོས་རེད་ད། བིལ་འདི་སྤྲད་ན་དྲག་གི་རེད་མདོག་མདོག་བཤད་དགོས་རེད་ད། འདི་རྗེས་ལ་འཇིགས་མེད་ཆོས་སྒྲོན་རླུང་ལངས་ད་བིལ་ཁྱོད་རང་ཚོ་ད་ལྟ་བར་དུ་འདི་འདྲ་མོ་ད་སྙིང་རྗེ་མོ་ད་སློབ་གྲྭ་ཕྲུ་གུ་རེད་འགྲོ་ལབ་བྱས་ཡ། པེ་ཤག་འོ་རེ་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་ག་རེ་དྲག་ཡ་མེད་རྒྱུ་སྡུག་ཏུ་སྡུག་ཏུ་འགྲོ་གི་འདུག་ལབ་ནས་རྦད་ཁོ་ར་ད་ཕར་ལ་ད་ཀམ་པི་ལེན་བྱེད་དུས། ཁོང་ཚོ་ག་ལབ་དགོས་རེད་ད། དེ་འདྲ་ཡིན་ན་ཨ་ནི་འདི་ག་རེ་ཟ་ཁབ་རྒྱག་ད་མོ་ག་ལབ་དགོས་རེད་ད། ཐར་ས་མི་འདུག་ལབ་དགོས་རེད་ད། ད་མཐའ་མ་དེར་ལབ་དགོས་རེད་ད་ཁོང་ཚོ་གིས་ཡ། ད་པེ་ཤག་རག་ཡོད་མ་རེད། ཨ་ནི་ཨེ་འདྲ་ལབ་དགོས་རེད་ད་ཁོང་ཚོ་གིས་ཡ། ཨ་ནི་དེ་ནས་ད་དངོས་གནས་འོ་ར་ད་ག་རེ་ཧ་གོ་སོང་ལབ་ན་དངོས་གནས་སྒེར་གྱི་སྨན་ཁང་འདི་ཚོ་དངོས་གནས་ཁོ་ར་ཟ་གེ་ར་ལ་ཡོད་ར། ཟ་གེ་ར། ཨ་ནི་སེམས་ཅན་དང་ད་མི་སུ་ཡིན་ནའི་གཅིག་པ་རེད་དྲན་གྱི་འདུག་ད་མི་གི་ཅིག་སྨན་ཁང་ཡིན་ནའི་ར། འཕྲོད་བསྟེན་ལ་ད་ཁོང་ཚོ་གི་དོ་སྣང་ཡོད་རེད་དྲན་གྱི་མི་འདུག་ད་སྨན་འདྲ་མི་འདྲ་བཏང་ར། ཨ་ནི་ཁོ་རང་ཚོ་གི་ནོར་འཁྲུལ་བྱེད། མི་དེ་ཤི་མི་གི་སྲོག་ལ་ད་ཝེ་ལུ་གོ་ར་མ་སྤྲད་ཞོ། འགྲོ་སོང་འདི་གམ་ཁ་ལོར་ད་སྙིང་རྗེ་མི་སྐྱོ་བོ་འདི་ཚོ་ཨེ་ཕོར་བྱེད་ཐུབ་མ་རོ། ཨ་ནི་གཅིག་པ་གཅིག་རྐྱང་ད་མོ་འགྲོ་ཡིན་ན་ད་མོ་དཀའ་ལས་འཕྲད་ནས་ཨ་ནི་ཨ་ཅག་ལ་ཕོན་བཏང་དུས་ཨ་ཅག་གིས་འདི་རེད་ལབ་ནས་ད་གཞི་ནས་ལབ་གོ་ར། ད་སྔོན་མ་ནས་ཐ་རེ་མར་བཤད་ལབ་ནས་ཡོད། སྔོན་མ་ནས་ཁོ་ར་ཅན་སི་ཁོ་ར་མི་འདུག་མོ་ཐ་རེ་གི་ཅན་སི་མི་འདུག་ལབ་ནས་སྐད་ཆ་འདི་འདྲ་བཤད་རེད། ད་མོ་ཁྱི་དེ་གི་ཅིག་སྤུ་ར་བུད་ཨ་ནི་མཆིན་པ་སྐྲངས་བྱེད་དུས་མི་འདུག་གྲོད་ཁོག་སྐྲངས་བྱེད་དུས་རོ། ཨ་ནི་སྔོན་མ་འདི་ཐ་རེ་མི་འདུག་ང་ཚོ་གི་ད་སྨན་བསྟེན་ཐབས་ཤེས་བྱེད་ཡིན་ཨེ་འདྲ་སྐད་ཆ་བཤད་གོ་རེད། ད་ལཱསི་ལ་སྐད་ཆ་ཨེ་འདྲ་བཤད་གོ་རེད་ཡ། ད་འདི་ནས་ག་རེ་ཧ་གོ་སོང་ལབ་ན། ཁོང་ཚོ་འདི་སྨན་ཁང་རྫིག་པོ་ལབ་ད་འདི་ཚོ་ཚང་མ་འདིར་བཤད་མིང་ཙམ་ཡ། སི་ཀེམ་རང་རེད་ཤག་འདི་ང་རང་གི་བརྒྱུད་ནས་ད་བཤད་ངེས་འཕྲོ་སོང་ར། ཁྱོད་རང་ཚོ་ཡིད་ཆེས་མ་བྱེད་ད་སོ་སོ་འདོད་པ་རེད་ར། ང་རང་ཚོ་ལ་འདི་འདྲ་བྱུང་སོང་། འདི་རྗེས་ལ་ག་ཆེར་ལབ་ན། རྗེས་མའི་ཆུ་རེ་ང་གཉིས་སྐད་ཆ་བཤད་འདི་ཡག་བྱེད་མ་བྱེད་མི་གཉིས་ལ་ཡང་མ་སྐད་ཆ་བཤད་ནི་མི་འདོད། རིན་ཆེན་རི་བོ་འདི་ཡ། རིན་ཆེན་རི་བོ་བཏང་ཡ་གི་ང་རང་ཚོ་གི་འདི་ཕྱིར་ད། བློ་ཐག་ཆེར། རིན་ཆེན་རི་བོ་ལབ་ན་འགོ་ཚུགས་རོ། ད་བརྩོན་འགྲུས་ད་ཤེས། ཁོང་ཚོ་ད་ཤེས་ཀྱི་རེད་ལབ་ཚར་རོ། ཁོང་ཚོ་ཤེས་ཀྱི་རེད་ལབ་ཚར་ནས་ཨ་ནི་ང་རང་གཉིས་ཀྱི། ཁབ་རྒྱག་ཡིན་ཡང་མིན་ན་ཁོང་ཚོ་ནང་ལ་འཁྱེར་རྒྱུ་ལབ། ཡང་མིན་ན་ཁབ་རྒྱག་ཡིན་ཡང་མིན་ན་ནང་ལ་འཁྱེར་རྒྱུ་ལབ་ནས་ཡོད། ཨེ་འདྲ་ལབ་ད། སའི་ཆེད་དུ་ཁབ་རྒྱག་དགོས་ཡོད་ལབ་རོ། མ་རེད་ད་སའི་ཆེད་དུ་ཁབ་རྒྱག་གི་ཡིན་ལ། ཁྱོད་རང་ཚོ་ད་གསོད་མ་ཐུབ་ན་མོ་ཨ་ནི་ཁབ་རྒྱག་གི་ཡིན་བསད་ཀྱི་ཡིན་ལབ་རོ། འོ་དེ་ད་མོ་ངུ་བྱས་ནི་ཨ་ཅག་ལ་ཕོན་བཏང་དུས་ཨ་ནི་ཨ་ཅག་གིས་ག་ལབ་རེད་ལབ་ན། ཨ་ནི་ང་རང་གཉིས་སྐད་ཆ་བཤད་ར་རྗེས་ལ་ཡ་མོ་ལ་ཡ་ད་ག་ཡ་མ་རེད་ལ་སྨན་ཁང་ནས་མར་ཐོན་ལབ་རོ། སྨན་ཁང་ནས་མར་ཐོན། ཨ་ནི་ཁྱི་ཁྱེར་ནས་རྒྱུགས་ལབ་འདི་ལ་མ་བཞག་ལབ་ཁབ་མ་རྒྱག་ཁབ་རྒྱག་ནས་མ་བསད་ལབ་མོ་རང་བསད་ཡ་མ་རེད་ཟེར་རོ། ག་བ་བསད་ཀྱི་རེད་ཡ། ཨ་འདྲ་བརྩེ་བ་ཡོད་རེད། སོ་སོ་སྤུ་གུ་འགྲོ་བརྩེ་བ་ཡོད་དུས་ཨ་ནི། ང་ཚོ་ལན་ར་ང་ཚོ་ད་བཅོས་ཐབས་ཅིག་ཡོད་ཀྱི་རེད་ལབ་རོ། ད་འགྲོ་སོང་འདི་འདྲ་བཏང་ནས་ཕན་ཡོད་མ་རེད་ད་བསམ་བློ་བཏང་དུས་རོ། འདི་རྗེས་ལ་ང་ཚོ་ག་ཆར་ལབ་ན་ཨ་ནི་དངོས་གནས་ཁོ་ར་བསམ་བློ་ཡག་པོ་བཏང་དུས་ཡ། ཨ་ནི་རིན་ཆེན་རི་བོ་བསམ་བློ་འཁོར་སོང་། ང་ཚོ་ཡོད་སྨན་རྩིས་ཁང་གི། ཨ་ནི་རིན་ཆེན་རི་བོ་འདི་ཚོ་བཏང་དགོས་ལབ་རོ། རིན་ད་ཨེ་ནི་ཝེ་སི་ཌོག་ཊར་གིས་ད་ཤེས་ཀྱི་རེད་ལབ་སོང་། ཌོག་ཊར་འདི་སྐད་གྲགས་ཚ་བོ་སྐད་གྲགས་ཚ་བོ་ལབ་ར། སྐད་གྲགས་ཚ་བོ་གིས་ཤེས་ཀྱི་རེད་ལབ་སོང་ཤེས་རག་རེད་བ། ཨ་ནི། ང་ཚོ་གི་ག་ཕྱིན་ལབ་ན་རིན་ཆེན་རི་བོ་བཏང་ཡིན། རིན་ཆེན་རི་བོ་བཏང་རོགས། ཨ་ནི་བས་ཤེས་ནི་ཤེས་རོགས་ལབ་རོགས། ད་ཕ་ད་སེ་ན་སྡུག་ཆ་རོགས། ཨ་ནི་ཨེ་འདྲ་ལབ་ཆ་ཨ་ནི་མོ་ཁ་ཉན་རོགས། ཨ་ནི་མ་ཁྱེར་འགྲོ་རོགས། ཨ་ནི་ང་ཚོ་གི་རིན་ཆེན་རི་བོ་ཡོད། རིན་ཆེན་རི་བོ་བཏང་རོགས། ད་ཉི་མ་རྟག་པར་རོགས། མོ་ལ་བཏང་བཅུག་རོགས། ད་ཨ་ནི་རིན་ཆེན་རི་བོ་ད་ཏིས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 ་ཞོགས་ཀས་རྟག་པར་སྤྲད་དགོས་རེད། མོ་ཁ་ན་སྨན་བླུག་དགོས་རེད་ད། མོ་བ་ཅི་སྨན་ཁ་ལོ་ད་གོང་ཆེན་པོ་ནོར་ར། 20000་གི་ཝེ་ལུ་ཡོད། ཝེ་ལུ་ཨེ་ཤན་སྨན་སྦྱོར་ཚང་མ་གཡུག་ར་དང་། ག་ཅི་ལབ་ན་ཕན་མེད་གི་གོ་བརྡ་འདི་ཚོ་ཡོད། ཨ་ནི་མོ་གོ་སྙིང་རྗེ་ནང་ལོགས་ནས་གནོད་སྐྱེལ་སྡུག་ཏུ་སྡུག་ཏུ་བཏང་ཡས་འདི་ཚོ་སྨན་འདི་ཚོ་ཡོད། ཨ་ནི་གཡུག་བཏང་ར་དང་ང་ཚོ་གཡུག་བཏང་ང་ཚོ་སྨན་རྩིས་ཁང་གི་རིན་ཆེན་རི་བོ་དེ་འདུག་ཅིག་ཨ་ནི་མོ་ལ་བཏང་བཏང་བཏང་ཉི་མ་དང་པོ་ཉི་མ་དང་པོ་དེ་བ་ད་ཡར་གི་འགྲོ་མི་འདུག་འདི་འགྲོ་ཟ་གི་འདུག་ར། ཡིན་ནའི་མོ་ཏིས་ཅིག་ཨེག་ཊིབ་ཚ་དུ་ཚ་དུ་ཚ་དུ་འགྲོ་གི་འདུག་ད་ཨེག་ཊིབ་ཚ་དུ་ཚ་དུ་སྔོན་ད་ཉག་དེ་རེད་སྙིང་རྗེ། ང་ཚོ་སླེབས་དུས་ར་ད་ང་ཚོ་ཉི་མ་གསུམ་བཞི་བྱས་ལ་ཨ་ནི་ང་ཚོ་ལྡི་ལི་ལ་ཡོང་གི་རེད་བ། ཨ་ནི་ང་ཚོ་གི་ཉར་རེད། འཇིགས་མེད་ཆོས་སྒྲོན་ང་གཉིས་འདུག་ཉར་རེད་ར། ཁྱི་དེ་ཉར་རེད། ཨ་ནི་སྨན་སྤྲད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 ་བྱེད་བྱེད་ར། ཟླ་བ་གཉིས་ཙམ་འདྲ་འགྲོ་སོང་ར། ཡར་རྒྱས་ལམ་སང་མཐོང་མ་ར། ཨ་ནི་འདི་ནས་ག་ལེ་ག་ལེ་ཁ་ལོ་སྤུ་རྫུན་མ་འགྲོ་སྐྱེས་འདུག་ར། ཌོག་ཊར་ནི་ཤེས་ཀྱི་རེད་ལ། ཨོ་ཌོག་ཊར་གྱིས་ནི་ཤེས་ཀྱི་རེད་ལ་ཟེར་ར། གང་ཟེར་ར། ཡར་རྒྱས་འགྲོ་གི་འདུག་ཅོག་ས་ལ་སྤུ་ཏི་ཏི་ཏི་གཉེར་ལ་སྤུ་གོར་ཡོད་མ་རེད་ད། སྤུ་རྡོག་པོ་གཅིག་ཡོད་མ་རེད་ར། ཡིན་ནའི་སྤུ་ག་ལེ་ག་ལེ་ག་ལེ་སྐྱེ་འགོ་བཙུགས་ཟེར་ར། ཨ་ནི་རྗེས་ལ་ཡང་ཁ་ལག་ཡག་ཏུ་ཟ་ཡ་འགོ་བཙུགས། ངོ་མ་ཁ་ལག་ཞེ་དྲག་ཡག་པོ་ཟ་ཡི་མ་རེད་ད། ཨ་ནི་ག་རེ་ཟ་ཁ་ལག་ཡག་ཏུ་ཟ་ཡ་འགོ་བཙུགས་སོང་། འདི་ནས་ག་ལེ་ག་ལེ་ག་ལེ་ཨ་ནི་ང་ཚོ་ཕར་འགྲོ་གར་ཞ་པགས་པ་འགྲོ་ས། གར་ཞ་པགས་པ་འགྲོ་ཞིག་ད་མོ་རང་གིས་ད་སྙིང་རྗེ་དཔལ་ལྡན་ལྷ་མོ་གིས་ད་གནས་མཇལ་ཞིག་ད་སྨོན་ལམ་རྒྱག་ཡིན་ཟེར་ར། དཔེ་ཡག་པོ་རེད་ར། ང་ད་དྲན་པ་ར་བརྗེད་བཞག་ལེ་ཉིན་ད་རོ་ཛི་སྐོར་ད་ཡ་ང་རང་ཚོ་ཁྱི་ཕྲུག་དེ་ཁྱེར་འགྲོ་ར། རོ་ཛི་ད་ཀུན་བཟང་མོ་རང་གི་སྤུན་ཀྱག་ཆུང་བ་བུ་མོ་ཡོད་ར། མོ་འགྲམ་ལ་རང་བསྡད་རེད་ར། ཨ་ནི་ང་ད་དྲན་པ་བརྗེད་བཞག་ན་མོ་རང་སྙིང་རྗེ་སྨོན་ལམ་འགྲོ་རྒྱབ་ཆེད་དུ་ད་འདི་ཚང་ཕེག་ཊར་ཡོད་ར་ལབ་བར་ད་ངེད་ཀྱིས་ད་ཡིད་ཆེས་མ་བྱེད་ཁྱོད་ཚོ་ར། ཨ་ནི་རྗེས་ལ་ག་རེ་བྱས་རེད་ལབ་ན། སྤུ་ཨེ་འདྲ་ཡག་པོ་སྐྱེས་སོང་ད་བསམ་བློ་བཏང་དང་། ཌོག་ཊར་གྱིས་ད་ཤེས་ཀྱི་རེད་ལབ་རེད་ད། ང་འོན་ཏེ་ཧང་སང་གི་འདུག་ཡ། བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་ང་སྒུག་ཡིན་པ། འོན་ཏེ་སྒུག་ཡིན་ད་འདིའི་ཆེད་དུ་སྒུག་ཡིན་རོ། ཌོག་ཊར་གྱིས་ཤེས་ཀྱི་རེད་ལབ་རོ། ད་ད་ལྟ་རོ་ཛི་གི་གནས་སྟངས་ག་འདྲ་ཡོད་ལབ་ན་ད་ནོར་མལ་ཆགས་ཚར་ད། ཁྱེད་ངས་པར་དེ་བཞག་ཁྱེད་རང་ཚོ་གཟིགས་དང་རོ། སྔོན་མ་ག་འདྲ་འདུག་པར་ལྟ་ད། ད་ལྟ་ག་འདྲ་འདུག་པར་ལྟ་དང་རོ། ཨ་ནི་བད་ཁོ་ར་ད། ག་རེ་བྱས་རེད་ལབ་ན་ད་ང་ཚོ་གི་ད་མི་རེ་ཀལ་ལབ་ན་མ་རེད་རོ། ད་འདི་འདི་རེད་ཤག་ད། ཟ་གི་རེད་ཤག་ད། པ་རའི་ཝེཊ་སྨན་ཁང་ཤག་ད། ང་མི་ག་ཅེ་ད་ག་ར་རེད་དྲན་འདུག་ང་ད་ཡིད་ཆེས་དགོས་རེད་མེད། ལྡི་ལི་འདུག་སྨན་ཁང་ཆེ་ར་ཆེ་ཚད་འདུག་ད་ད་ལྟ་མེག་སི་ལབ་དེ་ད་དམིགས་བསལ་གྱི་མེག་སི་ལབ་ཡོད་དོ་ངེད་ཀྱི་ཡ། མེག་སི་ལབ་སྨན་ཁང་དེ་ད་ང་ཡིད་ཆེས་དགོས་རེད་ལགས་སོ་ཡ། དྲང་པོ་ཤོད་ར། སྔོན་མ་ང་ཁྲག་བརྟག་དཔྱད་བྱེད་ག་འགྲོ་ཡིན་རོ། འོ་འདི་ཚོ་པེ་ཤ་ཚང་མ་ཟ་གི་རེད། འདི་ལས་ད་གཞུང་སྨན་ཁང་ཡག་ག་འདུག་ཡ། ཨ་ནི་ཕ་ད་སྟོན་ཁ་འགྲོ་ན་ལྐུགས་པ་རེད་དྲན་འདུག་དངོས་གནས་ཁོ་ར་ཡ། མཐུན་རྐྱེན་དེ་ཚོ་ཡག་ཐོག་བཞག་གི་འདུག་ཚང་མ་བཀོ་ཡ་མ་གཞི་མི་གི་འཕྲོད་བསྟེན་འགྲོ་མ་ལྟ་ཡིན་མི་འདུག་ཁོ་རང་ཚོ་པེ་ཤ་ཟ་ཡ་རང་ཚིག་ཡ་མ་གཞི་ཁོ་རང་ཚོ་ད་ཅིག་ཡོད་ནང་རྫིག་པོ་ལང་ཡ་མགྱོགས་པོ་མགྱོགས་པོ་ལང་ཡ་དེ་པ་རའི་ཝེ་ཊི་ནི་པ་རའི་ཝེ་ཊི་རང་རོ། བསམ་བློ་བཏང་དང་ཐིང་ཀིང་དེ་དངོས་གནས་ཁོ་ར་དཔེ་ཐབས་སྐྱོ་རེད་ཤག་འོན་ཏེ་ད་སྙན་ཐོ་རྒྱུན་ལ་ངས་འཕྲོས་སོ་རོ། ཨ་ནི་ད་ད་ལྟ་འགྲོ་ན་རོ་ཟི་དཔེ་ཡག་པོ་དྲག་ཡོད། རིན་ཆེན་རི་བོ་གི་སྐྱབས་སོ་ལེན་རོ། ཁྱོད་རང་ཚོ་ད་རྗེས་མ་ཁྱི་གནས་སྟངས་སྡུག་ཅག་ཨ་འགྲོ་ལེན་ན་མི་འདོད། དངོས་གནས་ཁོ་ར་མེག་སི་རི་བོ་ལ་ཁྱི་མ་འགྲོ་ལེན་ངེས་ཀྱི་ཡོད། ད་འདི་ཁྱོད་རང་ཚོར་ད་ཁྱོད་རང་ཚོ་ལག་པ་རོ། ད་ཡང་མ་འགྲོ་ལ་ན་ཡང་ཁྱོད་རང་ཚོ་སྟོན་ས་མེད་ན་རོ། ཡང་ཚང་མ་རིན་ཆེན་རི་བོ་གི་ཕན་གྱི་ལན་ད་ངས་ལབ་ཐུབ་ས་མ་རེད་རོ། ཡིན་པ་ཡིན་ནས་ད་ང་ཚོ་གི་ཁྱི་བྱེད་རོ། འོན་ཏེ་རིན་ཆེན་རི་བོ་གི་ཕན། ག་འདྲས་ཕན་སོང་ན་ཁོང་ཚོ་གི་ཤེས་ཀྱི་རེད་ལ་ཅིག་མེག་སི་ཝེཊ་ཧོ་སི་པི་ཊལ་ད་མི་མང་པོ་ཅིག་གིས་ད་དད་པ་བྱེད་དགོས་རེད། ད་ཁྱི་གི་ཁྱི་གསོད་མཁན་དེ་ཚོ་མང་ཆེ་དད་པ་བྱེད་དགོས་རེད། ད་སྨན་ཁང་དེ་ལ་ཡོད། ངས་ཁོང་ཚོ་ལ་ཅེ་ལེན་ཇི་བྱེད་རེད། ད་བསམ་བློ་བཏང་ཅེ་ལེན་ཇི་བྱེད། ང་ཚོ་རིན་ཆེན་རི་བོ་གི་སྐྱབས་སོ་ལེན་ཡོད། འོན་ཏེ་ད་རིང་བརྙན་ཐུང་འདི་ད་ག་རང་བཟོ་མཁན་གྲོགས་སུ་མི་འདོད། ཨ་ནི་སྐད་ཆ་དངོས་གནས་དངོས་ཡོད་གནས་ཚུལ་རོ། དངོས་ཡོད་གནས་ཚུལ་དེ་ང་རང་གི་མི་མང་ལ་བཤད་ཆོག་གི་རོ། འོན་ཏེ་འགྲོ་བཞིན་ཡིན་རོ། ཨ་ནི་ཁོང་ཚོ་ཡི་ད་སྒེར་པ་གི་སྨན་ཁང་ད་འདིར་ཟ་གི་ར་ལས་རོ། ཟ་ཡ་རག་མ་ཤི། གཞན་པ་གི་ད་སེམས་ཅན་དང་མི་སུ་ཡིན་ནའི་འཕྲོད་བསྟེན་ལ་ཞེ་པོ་ཞིག་གལ་ཆེན་པོ་བརྩི་བཀུར་དྲན་གི་མི་འདུག་རོ། ཁོ་རང་ཚོ་ལ་ད་འདི་ག་རེ་ཟ་གྷན་དྷི་ཇི་གི་འདི་ཤོག་གུ་འདི་རག་ན་བཱ་སི། གཞན་པ་ཁོང་ཚོ་གི་སང་ཉིན་ཤོག་གནངས་ཉིན་ཤོག་ཨེ་འདྲ་ལ་ཞིག་སྐོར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 ་སྙིང་རྗེ། མི་མགོ་ཚོས་ཀྱི་མ་རེད། མི་དཀྱུས་མ་མགོ་ཚོས་ཀྱི་མ་རེད། འོན་ཏེ་དྲི་བ་བཏང་ཡས་ཞེ་དྲག་འབྱོར་མི་སྲིད་པ་ལ། ང་ཚོ་འདི་ལ་ར་ཏིས་ཅིག་ཁོང་ཚོ་འདི་ཆ་ཞུ་ཡ། འོ་ཡིན་པ་ཡིན་ནས་ད་ངེད་ཀྱི་འོན་ཏེ་ཚོར་བ་འདི་ཚོར་ར་ར། ང་ཚོ་ཚོར་རྒྱུ་འདི་ངས་ཁྱེད་རང་ཚོ་ཤེས་དེ་གལ་ཆེན་པོ་ཚོར་ཞུ་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ཁྱོད་རང་ཚོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་སྐད་ཆ་འདི་དངོས་ཡོད་རེད། ད་བཟོས་བྱེད་དགོས་ད་ག་རེ་དགོས་ཀྱི་མ་རེད་རོ། སྐད་ཆ་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ཁྱེད་རང་ཚོ་རྗེས་མ་ཁྱི་གསོད་མཁན་རེད་ན་ཕ་ནི་མ་ད་འགྲོ་སོང་མང་པོ་ཞེ་དྲག་འགྲོ་གི་འདུག་དྲན་ན་བསམ་བློ་ཡག་པོ་བཏང་རོགས། ད་མ་རག་ན་ཨ་ནི་བསད་བཞག་ཨེ་འདྲ་འགྲོ་ལབ་མཁན་བྲེལ་དེ་རེད་ཟེར་རོགས། ཨ་ནི་དྲག་ཡ་མེད་རྒྱུ། ད་ད་ལྟ་རིན་ཆེན་རི་བོ་གི་དཔེ་ཡག་པོ་དྲག་དྲག་ཟེར་རོགས། འོན་ཏེ་ང་ཞུ་འདོད་བྱུང་སོང་། ཨ་ནི་ཁྱོད་རང་ཚོ་རིན་ཆེན་རི་བོ་ཁྱི་རུ་སྡུག་ཅག་ན་བྱས་ན་རིན་ཆེན་རི་བོ་བཏང་མ་བཏང་དེ་ཁྱོད་རང་ཚོ་ལག་པ་རོགས། ཨ་ནི་ང་རང་འགྲོ་ཡིན་ན། ང་ཚོ་ལ་ཡིན་ན། ཁྱི་དཔེ་ཡག་པོ་ཕན་སོང་རོགས། རིན་ཆེན་རི་བོ་གི་སྐྱབས་སོ་ལ་ནི་ཡ་ད་རེས་བརྙན་ཐུང་འདི་བཟོས་ཡིན་རོགས། འོན་ཏེ་རེད། ཨ་ནི་ཡ་ཨ་ནི་འདི་སྔོན་ལ་ག་ཆར་ལ་ན་གཅིག་ད་འདི་རེད་ད། མོ་བ་ངོ་མ་འདི་ཀྲུ་ཀྲིང་ལ་འདི་ངའི་ཝའིཕ་གི་འདི་ག་རེ་ཟ། སྔོན་མ་ཀྲུ་ཀྲིང་ལ་འཇིགས་མེད་ཆོས་སྒྲོན་གྱིས་ད་ག་རེ་ཟ་ཁྱི་གཅིག་གསོས་འདུག་ཨ། འཁྱམ་ཁྱི་གཅིག་གསོས་རྒྱུ། མོ་ཡང་ཁོ་སྡུག་ཅག་ན་བསྡད་དུས་ཡང་། རིན་ཆེན་རི་བོ་བཏང་ཡིན་ལབ་ནས་སྐད་ཆ་འདུག་ར། ཨ་ནི་བཏང་ཞིག་དཔེ་ཡག་པོ་དྲག་སོང་ལ་སུ་སྔོན་ལ་སྐྱུག་སྙིང་རྗེ་ཁ་ལག་ཟ་མ་ཐུབ་གནས་སྟངས་སྡུག་ཅག་ཡོད་དུས། རིན་ཆེན་རི་བོ་ད་ག་རེ་བཏང་ན་འགྲིག་གི་ཡོད་ས་རེད་ཡ། ང་ཚོ་འདྲ་མ་འདྲ་བཏང་གི་ཡོད། དེ་བརྩོན་འགྲུས་ཟླ་ཤེལ་བཏང་གི་ཡོད། མཚམས་མཚམས་གྲང་སྦྱོར་བཏང་གི་ཡོད། མང་སྦྱོར་བཏང་གི་ཡོད། གང་བྱུང་མང་བྱུང་བཏང་གི་ཡོད་ར། ཨ་ནི་ཕན་གྱི་འདུག་ད་དྲང་པོ་ཞིག་ར། ང་ཚོ་སྨན་རྩིས་ཁང་གི་སྨན་འདི་དངོས་གནས་འདིར་ད་ནེག་སི་ལེ་ཝལ་རེད་ཤག་འོ་ད་ག་རང་ལབ་ཡིན་ར། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ནས། སེམས་པ་བཟང་པོ་བྱེད་རོགས་བྱེད་རོགས། ངའི་བརྙན་ཐུང་ཡག་པོ་མཐོང་ན་མང་ཙམ་བཀྲམ་རོགས་བྱེད་རོགས། ད་ག་ཙམ་ཡིན། བོད་རྒྱལ་ལོ།